ནང་པ་སངས་རྒྱས་པའི་ཆོས་ལ་ཡ། ང་རང་ཚོ་ནམ་རྒྱུན་ཆོས་བརྒྱུད་ཆེན་པོ་བཞི་ལྔ་ག་རེ་ཡིན་ན་ལབ་འགྲིག་གི་འདུག་སུ་དང་སུ་ཡིན་པ་ཡིན་ན་ཡང་། རེད་པ། ས་སྐྱ་པཎྜི་ཏས་གསུངས་པའི་ནང་ལ་ཐོས་པ་མེད་པའི་སྒོམ་པ་ལག་རྡུམ་བྲག་ལ་འཛེགས་པ་འདྲ་གསུངས་ཡ་དེ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་དོན་མ་ཡིན་པ་སྤོང་། ཐོས་པས་མྱ་ངན་འདས་པ་ག་ས་ཐོས་པས་སྡིག་ལས་ལྡོག་པར་བྱེད། ཐོས་པས་མྱ་ངན་འདས་པ་ཐོབ་གསུངས་ཡོད། དེ་འདྲའི་གི་ཐོས་པའི་གི་དགོས་པ་ཆེན་པོ་གཅིག་དང་ཐོས་པ་སློབ་གཉེར་དགོས་པ་གསུངས་ཡོད་རེད་དེ། ང་རང་ཚོ་དེང་སང་དགོན་པ་དེ་ཚོའི་གི་མང་པོ་ཅིག་ག་རེ་བྱེད་ཀྱི་ཡོད་རེད། ཐོས་པ་མེད་པ་ལ་དགའ་བ་ཅིག་སློབ་གཉེར་མེད་པ་ལ་དགའ་བ་ཅིག་དཔེ་ཆ་མེད་པ་ལ་དགའ་བ་ཅིག་དེ་འདྲའི་ཅིག་གི་བསམ་བློ་བཏང་གི་ཡོད་རེད། སངས་རྒྱས་ཀྱི་བསྟན་བཤིག་གཙོ་བོ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལུང་གི་ནང་ལ་ཡོད་རེད། སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་བཀའ་ལུང་གི་ནང་ལ་སངས་རྒྱས་ཀྱི་བསྟན་པ་འདི་ཕྱི་དགྲ་བོ་སླེབས་ཡོང་ཅིག་དམག་རྒྱག་ནས་གཏོར་ཐུབ་ཀྱི་མ་རེད། ཕྱི་གི་མི་སླེབས་ཡོང་ཅིག་དེ་གི་འཛིང་ཅིག་མེད་པ་བཟོ་ཐུབ་ཀྱི་མ་རེད། ཁོ་སེང་གེའི་རོ་དང་འདྲ་བ་ཡིན། ནང་གི་ཆོས་ཉམས་ལེན་བྱེད་མཁན་ཁས་འཆེ་ནས། ནང་ལོགས་ལ་ཡ་ཆོས་པའི་གི་ནང་ལ་འཛུལ། ཆོས་ཉམས་ལེན་བྱེད་མཁན་ཁས་བླངས་མཁན་དེ་ཚོ་གིས་ཤེས་ཀྱི་རེད་གསུངས་ཡོད་རེད། དེ་སྐྱེ་སྟངས་ག་འདྲ་རེད། སེང་གེ་གི་རོ་དེ་ཕྱི་ལོགས་ནས་གཅན་གཟན་རི་དྭགས་དེ་ཚོས་གི་ཟ་ནུས་ཀྱི་ཡོད་མ་རེད་དེ། ནང་ལོགས་ཀྱི་ཁོ་རང་གི་ལུས་པོའི་གསེང་ལ་ཡོད་མཁན་གྱི་འབུ་སྲིན་དེ་ཚོས་ཟ་འགྲོ་གི་ཡོད་རེད། དེ་ནང་བཞིན་ང་རང་ཚོ་ཡང་བསླབ་པ་སློབ་གཉེར་དང་ཐོས་བསམ་སློབ་གཉེར་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་རྟོགས་ཀྱི་བཤད་སྒྲུབ་ལ་ཡང་འཆད་ཉན་ཡག་པོ་ཅིག་མ་འཛིན་པ་ཞིག་ཉི་མ་རྟག་པར་རེ་ཞིག་ཁྱིམ་ཚང་གི་བཟའ་དཔོན་བྱེད། དཔལ་འབྱོར་གྱི་མཁོ་སྒྲུབ་བྱེད། རྒྱ་མགོ་གཡོག་བོད་མགོ་གཡོག་ཕྱི་རྒྱལ་མགོ་གཡོག་ཚང་མ་མགོ་གཡོག་བྱས་ནས་སོང་བསྡད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་བསྟན་བཤིག་གི་གཙོ་བོ་དེ་རེད། སྤྱི་ལོ་1959གི་ལོ་ལ་ཡང་སྐུ་འདྲ་བཤིག་པ་རེད། ལྷ་ཁང་བཤིག་པ་རེད། ཚང་མ་བཤིག་པ་རེད། ད་ལྟ་དེ་བསྡད་ཡོད་རེད། ད་ལྟ་དེ་ལས་ཀྱང་དར་རྒྱས་ཆེར་འགྲོ་གི་ཡོད་རེད། དེ་ལས་ཀྱང་ལྷ་ཁང་ཆེར་འགྲོ་གི་ཡོད་རེད། སེར་ཤུལ་དགོན་པའི་ལྷ་ཁང་དེ་འདི་གི་ལྷ་ཁང་དེ་ཅིག་ཤི་སྐད་ཡོད་ཀྱི་མ་རེད། སྤྱི་ལོ་1959ལོ་གི་ཡར་སྔོན་ལྷ་ཁང་ཕ་ཆུ་དེ་རེད། ད་ད་གོ་ཕ་ཆུ་དེ་རེད། དེ་འདྲས་ཅིག་མ་གཏོགས་ཡོད་མ་རེད། ད་ད་ལྟའི་གི་དུས་ཚོད་ལ་ཡ་དཔལ་འབྱོར་མཁོ་སྤྲོད་ཀྱི་ཐོག་ནས་འདི་འདྲས་ཅིག་ཆགས་ཀྱི་ཡོད་རེད་དེ། ང་རང་ཚོ་ནང་གི་ཉམས་ལེན་དེ་མ་བྱུང་པ་ཡིན་ན་ལྷ་ཁང་རྒྱག་གི་དགོས་པ་གྲུབ་ཀྱི་མ་རེད། དགོས་དོན་གཙོ་བོ་དེ་གཅིག་རེད། དེ་འདྲས་ཡིན་པ་སོང་ཙང་ང་རང་ཚོ་དུས་རབས་21པའི་ཟང་ཟིང་ཁྲི་ནག་ཁྲ་ཁྲ་ཟིང་ཟིང་ཚང་མ་མངོན་དུ་གྱུར་པའི་སྐབས་དེ་ལ་ང་རང་ཚོ་རབ་ཏུ་བྱུང་བ་དེ་ཚོས་ཀྱིས་དེ་ལ་ཁ་གཏད་བཅག་པའི་སྒོ་ནས། ནང་པ་སངས་རྒྱས་པའི་ཆོས་ཉམས་ལེན་རྣལ་མ་ཅིག་བྱེད་ཐུབ་པ་བྱུང་ན་དེ་ལ་དུས་རབས་21པའི་རབ་བྱུང་ཟེར། དུས་རབས་21པའི་ཟང་ཟིང་ཁྲི་ནག་དེ་གི་རང་དབང་མེད་པ་དེའི་དབང་དུ་ཤོར་གྱིས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འབག་ཅིག་གོན་ནས་རང་དབང་མེད་པ་དེའི་དབང་དུ་ཤོར་འགྲོ་མཁན་གྱི་མི་ཅིག་ཡིན་པ་ཡིན་ན་དེ་ལ་དུས་རབས་21པའི་གྲྭ་པ་མི་དགོས་ད་དེ་གྲྭ་པ་ཙམ་ཆགས་ཀྱི་ཡོད་མ་རེད། དེ་དགོངས་པ་འཇགས་དགོས་ཀྱི་རེད། རྒྱུ་མཚན་དེ་འདྲ་ལ་བརྟེན་ནས་ད་ལྟའི་གི་དུས་ཚོད་ལ་ཡང་། ཡོངས་སུ་རྫོགས་པ་དཔལ་འབྱོར་མཁོ་སྤྲོད་ཀྱི་དབང་དུ་འགྲོ་བསྡད་པའི་གི་སྐབས་འདི་འདྲའི་ཅིག་ལ་ཡང་ང་རང་ཚོ་ཁྱེད་རྣམ་པ་འདི་ལ་ཡང་གྲྭ་པ་སྟོང་ཕྲག་མང་པོ་ཞིག་ཕེབས་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པའི་ག་རེ་གི་ཐོག་ལ་ཤུགས་རྒྱག་དགོས་རེད་ཟེར་ན་ད་རྒྱབ་རྟེན་གཉིས་སྐྱོབ་ཀྱི་དུས་ཚོད་ལ་སླེབས་ཡོད་རེད། གོ་གི་འདུག་བ། ང་རང་ཚོ་ནད་པ་ཛ་དྲག་ཅིག་ཡིན་པ་ཡིན་ན་ནད་པ་ཛ་དྲག་པོ་དེ་ད་གཉིས་སྐྱོབ་ཀྱི་དུས་ཚོད་ལ་སླེབས་ཡོང་དུས་ཛ་དྲག་སྨན་ཁང་ལ་སྐྱེལ་ཅིག་ 抖音。